ཨོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ངའི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་དེ་རིང་ང་ཚོ་ལབ་གླེང་གསལ་པོ་འདྲ་བཟོ་ཡ་རེད། ད་ད་ལྟ་ང་ཚོ་གི་མཐོ་སློབ་ནང་ལོགས་ལ་ཡ་ཨ་ནི་PhD་བྱེད་མཁན་ཡ་ད་ཅོ་ཅོ་ཅིག་དང་ཨ་ཅག་ཅིག་ཡོད་རེད། ཨ་ནི་ཁོ་གཉིས་གཉིས་ཀྱིས་ད་ད་རེས་ཨ་ནི་ལབ་གླེང་གསལ་པོ་བཟོ་ཡ་ཡིན་ལབ་སོང་། ཨ་ནི་འདི་སྒང་ལ་ཡ་ངས་འདུག་སེ་བརྙན་ཐུང་འདི་བཟོ་ཡ་ཡིན། རྒྱ་གར་གྱི་ནང་ལོགས་ལ་ཡ་ད་ད་ལྟ་ཀོ་རོ་ན་བྷའི་རས་ཀྱི་ན་ཚ་འདིའི་རྐྱེན་པས། ཨ་ནི་མངའ་སྡེ་ད་ཚང་མ་རོ་ཞིག་སྒོ་བརྒྱབ་ནས་ད་དེ་རིང་ཉི་མ་ལྔ་པ་དེ་ཆགས་བསྡད་ཡོད་རེད། བ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་འདྲ་བོ་ཡིན་པ་ཡིན་ན་ད་རྦད་ལོག་ཌའུན་བྱས་ཚར་ཡོད། ལོག་ཌའུན་བྱས་ནས་ཕལ་ཆེར་ཉི་མ་དྲུག་བདུན་འགྲོ་ཚར་རེད་ད། ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་བསྡད་ས་འདི་ཨ་ནི་ཨིན་ཊར་ནེ་ཤ་ནལ་ཧོ་སི་ཊེལ་ཡིན་དུས་ཙམ་པ་ཨ་ནི་འདི་ནང་ལོགས་ལ་ཡ་ལུང་པ་གཞན་པ་གི་ཕྲུ་གུ་མང་པོ་ཡོད་དུས། ཁོང་ཚོ་ཕར་ད་སོ་སོའི་ལུང་པ་འགྲོ་ཐུབ་ཀྱི་མ་རེད། འོ་འདི་གི་ད་ད་ལྟ་ཧོ་སི་ཊེལ་གྱི་ནང་ལོགས་ལ་ཡ་ཨ་ནི་བསྡད་ཆོག་ཡ་གི་ཨ་ནི་ཆོག་མཆན་ཅིག་བཟོས་ཡོད་རེད། ཨ་ནི་འདུག་སེ་བྱས་ད་ད་ལྟ་ཅོ་ཅོ་འདི་དང་ཨ་ཅག་འདི་རྩར་འགྲོ་ཡ་ཡིན། ཨ་ནི་ཁོ་གཉིས་གཉིས་ཀྱི་ལབ་གླེང་ག་འདྲ་བཟོ་གི་ཡོད་མེད་འདུག་སེ་ཅིག་གཟིགས་རོགས་གནང་། ལབ་གླེང་བཟོ་དུས་ཙམ་པ་དང་པོ་ག་རེ་ག་རེ་ཆོར། དང་པོ་ཡ། མེ་ད་དེ་མེ་ད་ཀྲུ་ཤི་དཀར་པོ་དེ་ཡ། ཀྲུ་ཤི་དཀར་པོ་དེ་ང་ཚོ་ཐིམ་ཐུག་གི་ཀྲུ་ཤི་རྫས་ནང་བཞིན་ཡ། ཀྲུ་ཤི་དེ་ལ་ཡག་པོ་ཅིག་གཏིག་དགོས་རེད་ཨ། དང་པོ་ཀྲུ་ཤི་དེ་ཡག་པོ་བཙགས། མ་བཟོ། ག་ཚོད་ཅིག་བཟོ་དགོས་ན། མི་ང་ཚོ་མི་ག་ཚོད་ཡོད་རེད། མི་ཁྱོན་བསྡོམས་ཁུ་དགུ་བྱས་བུ་མོ་གསུམ་ཡོད། ཚོད་བཟོ་ག། དགུ་12། 35 40། འདི་ནམ་རྒྱུན་མེ་ད་ད་རང་རེད། ནམ་རྒྱུན་མེ་ད་ད་རང་རེད། ཨ་ནི་འདི་མེ་ད་དེ་བཟོས་ཚར་བའི་རྗེས་ནས་ག་བྱ་རེད། མེ་ད་དེ་ཡག་པོ་བྱས་ནས་དེ་ནི་འགྱིག་ཤོག་ཅིག་གི་ནང་ལ་བཞག། ཨ་ནི་ཆུ་ཚོད་ཕྱེད་ཀ་འདྲ་ཅིག་བཞག། ཨ་ནི་དེ་རྗེས་ལ་ཡང་ཅིག་དེ་བ་ཀེཊ་ཆེན་པོ་ཅིག་གི་ནང་ལ་ཆུ་གཙང་མ་ཅིག་བླུགས། ཨ་ནི་རེ་ཅིག་བཙིར་ནས་དེ་ཅིག་རང་། ཨ་ནི། དེ་འདྲ་ཅིག་ཆོག་ས་རེད་པ། ཨ་ནི་དེ་ནང་ལ་ཚྭ་ཏོག་ཙམ་བྱས་ན། ཨ་ནི་བྲོ་བ་ཡག་པོ་སླེབས་དང་། དེ་རྗེས་ལ་ལམ་ཕི་ཏོག་ཙམ་མཁྲེགས་པོ་བྱས་ནས་བསྡད་ལ། ཐོག་ཡོང་རེད། ཏོག་ཙམ་མཁྲེགས་པོ་འགྲོ་མེད། ང་ཚོ་དེ་ནན་ཅི་ཐིམ་ཐུག་ཀྲུ་ཤི་རྫས་སྐད་སི་དང་པོ་ཏོག་ཙམ་མཁྲེགས་པོ་ཡིན་ན་ཡང་ཁོ་འགྱིག་ཤོག་ཅིག་གི་ནང་ལ་གཅིག་བཞག་ན། རྗེས་ལ་ཁོ་ཀྲུ་ཤི་ལ་དེ་ག་རེ་ལབ་དགོས་རེད། ཀྲུ་ཤི་ཁོ་རང་གཅིག་གི་གཅིག་གི་ནང་ལ་ཐིམ། ཨ་ནི་འཐེན་འཐེན་ལ་འཐེན་ཡ་འདུག། ཨོ་དེ་འདྲའི་འགྲོ་ཅིག་དེ་ལའོ་ལའོ་ཟེར་ཤེ་ན་རྗེས་ལ་ཨ་ནི་འཐེན་ཐུབ་འཐེན་པའི་སྐད་སི་དེ་འཐེན་ཐུབ་ཡང་ལ་དྲ་ན་ཡང་འཐེན་ཐུབ་མི་འདུག། ཏོག་ཙམ་མཁྲེགས་ཟེར་ན་ཡང་ར། ཏོག་ཙམ་མཁྲེགས་ཟེར་ན་ཡང་ཏོག་ཙམ་མཁྲེགས་ཟེར་ནས་མང་པོ་གནས་ཤེ་ན། འདི་རྗེས་ལ་འདི་འགྱིག་ཤོག་གཙང་མ་གཅིག་གི་ནང་ལ་བཞག། འདི་འགྱིག་ཤོག་གཙང་མ་གཅིག་ཡོང་གི། ཨ་ནི་ཁོ་ཀྲུ་ཤི་དེ་འགྱིག་ཤོག་དེའི་ནང་ལ་ཡག་པོ་བྱས། ཨ་ནི་ཧ་ལམ་ཆུ་ཚོད་ཕྱེད་ཀ་ཙམ་བཞག་ན་འགྲིག་རེད། ཆུ་ཚོད་ཕྱེད་ཀ་བཞག་ན་འགྲིག་རེད། ཨ་ནི་དེ་བར་ལ་སྒོག་པ་པགས་པ་བཤད་རེད། སྤྱིར་བཏང་ནི་ལམ་ཕི་ཞིམ་པོ་ཆགས་ལ་སྒོག་པ་གི་སྒོག་ཕྱེ་དང་ནི་སི་པན་ཁ་ཚ་དང་དེ་ནས་ད་སོ་ཡ་སོ་སི་དང་དེ་ནས་སྐྱུར་མོ་གི་རིགས་དགོས་ར། ཨ་ནི་སྒོག་པ་པགས་པ་བཤད་དང་སི་པན་བཟོ་ཡ་དེ་ཚོ་ཁྱེད་རང་ག་དུས་བཟོས་ནས་འགྲིག་གོ་རེད། ད་ལྟ་ཆུ་ཚོད་ཕྱེད་ཀ་བཟོ་དེ་ལ་སྒོག་པ་པགས་པ་བཤད་ནས་འགྲིག་གོ་རེད། དེ་རྗེས་ལ་ཡང་ཅིག་ཁོ་ཆུ་ནང་ལ་བཙིར་བཞག་ར། དེ་རྗེས་ལ་ཡང་ཅིག་ཁོ་ཆུ་ཚོད་ཞིག་ཆུ་ཚོད་3་ཙམ་བཞག་རེད། དེ་སྐད་ཟེར་ཡང་སྒོག་པ་པགས་པ་བཤད་ནས་སྒོག་པ་བཟོ་ཡ་དང་བཙོང་བཟོ་ཡ་དང་དེ་ནས་དེ་སྐད་སི་ཁྱེད་རང་ལ་དེ་བེ་ནི་གར་ལབ་ཡོད་དོ་ཨིན་ཇི་སྐད་ལ། དེ་མེད་ན་ལེ་མོན་བཙིར་ན་ཡང་འགྲིག་གོ་རེད། ལེ་མོན་ད་ལྟ་ཡག་ཡོད་ར་འཕྲོད་བསྟེན་ལ། ཨ་ནི་དེ་ཚོ་དེ་བར་ཆུ་ཚོད་3་གི་ནང་ལ་དེ་ལས་ཀ་དེ་ཚང་མ་བྱས་ན་འགྲིག་གོ་རེད། ཨ་ནི་ད་ལྟ་ཆུ་ཚོད་དེ་ཙམ་འདུག། ཨ་ནི་ང་ཚོ་སྒོག་པ་གཙང་མ་བྱས་ནས་ཁ་བརྡ་ཅིག་ཅིག་ཅིག་གོ། རེད། Music. Yeah. See you. ཁྱིམ་ལ་སླེབས་འགྲོ། ས་གོང་སྙིང་པོ་ཟེར་ནས་གླེང་ད་དེ་ན་ཨ་ཨ། རྒྱ་མཚོའི་ཅི་ཞྭ་མོ་ཆུང་བ་སྲིད་པ་ཞིག་གི། སྒོག་སྡོང་ལ་ཤིང་གི་སྒོག་སྡོང་ཡག་ཤོས་རེད། དེ་རྗེས་ལ་རྡོ། དེ་རྗེས་ལ་ད་ལྕགས། ནང་ལ་ཚྭ་བྱས་ཤེ་ར། ཁོ་གཏོང་ཡ་ལས་སླ། ཨ་ནི་དེ་ཆུང་འགྲོ་ཤེ་ར། ཨ་ནི་མེ་ཆེན་པོ་ཡོད་ན་ཁོ་ལི་དེ་ར་ར། ད་དེ་ལེ་ཡ། དེ་ལེ་ཚེ་ཤང་། ཨ་ནི་ཚུ་ཐ་མ་དེ་ད་དེ་ཤ་འགྲོ་གི་ཡོད། སོ་སོ་དེ་མ་གཏོགས་གཞན་དག་ཅི་ལྷག་མ་རེད། ཨ་ནི་དེ་བདུད་རྩི་དེ་ར། དེ་ཚུ་དེ་རེད། ང་ཚོ་འདི་ལ་རྒྱ་སྐད་འདི་ལ་ལིའང་ཕི་ཙི་ལབ་འདུག་ལེ། བོད་སྐད་འདི་ལ་ལིའང་ཕི་ཙི་ལབ་རང་ར། དེ་མ་རེད་ཟེར་ཏེ། རྒྱ་སྐད་ཀྱི་ཁ་ལོ་ར་ཅ། ལིའང་ཕི་ཙི། ལིའང་ཕི་ཙི། ཕི་ཙི་ལབ་ན་ཁོ་པགས་པ་འགྲོ་གི་འདུག་ལིའང་ལབ་ན་ད་གྲང་མོ་ར། ད་ལྟ་འདི་ང་ཚོ་འདི་ལ་ལང་ག་རེ། ལ་ཕིང་ལབ་ར། ལ་ཕིང་ལབ་འདུག་ད་བས་འདི་སུ་ག་རེ། སྒྲ་འགྱུར་ཡང་། སྒྲ་འགྱུར་ར། འདི་ནི་ལ་ཕིང་སེའུ་ཆགས་དེ་འདི་ནས་ཆགས་པ་ར། ལ་ཕིང་སེའུ་ཆགས་དེ་ད་འདི་ནང་ལ་གར་སི་དེ་སླེབས་ཤག་ར། དེང་སང་མི་དེ་ཚོ་ཡང་འདི་ནང་ལ་འདི་ཁྱི་ར་ཡོད། ཁྱི་ར་མིན་ག་ཁྱི་ར་པགས་པ་དེ་ཡག་པོ་བྱས་ནས་ཤི། འདི་མིག་སི་ནང་ལ་ཐུག་ཨ་ནི་ཁོ་ཚོན་ཁྲ་ལྗང་གུ་ཆགས་འགྲོ་ད། འདི་ཚོན་ཁྲ་ལྗང་གུ་དེ་འདི་ནང་ལ་བླུགས་ཤི་ན་ལ་ཕིང་ལྗང་གུ་ཆགས་འགྲོ་རེད། ཨ་ནི་གར་སི་བླུགས་ན་སེར་པོ་ཆགས་རེད། གཅིག་ཀྱང་མ་བླུགས་ནས་ད་རང་བཟོ་ཤི་ན་དཀར་པོ་ཆགས་རེད། ཨ་ནི་ཡང་མི་ལ་ཤས་དེ་ཚོན་ཁ་ལ་ཚོན་ཁྲ་ཟེར་ལ་དགའ་བོ་མི་འདུག་དེ་ཅི་ན་ཁྱེད་རང་དཀར་པོ་ད་རང་བཟོ་ཤི་ན་དཀར་པོ་ཆགས་རེད། ད་དེ་ད་ལྟ་བཙུགས་པ་རེད། ད་ལྟ་བཙུགས་ཡ། ཨ་ཙི་ཟེར་ཏེ། ལག་པ་ཤི་མི་འདུག་ལྗིད་ཁོག་ས་འདུག་ལྗིད་ཁོག་ས་འདུག་འདིའི་ནང་ལ་གྲོ་སྟ་འདི་ཡང་ཆེ་རྗེས་ལ་གཙང་ན་འགྲིག་གོ་རང་། ད་ལྟ་ཡང་ཅི་འདི་ཆི་གི་བཟོས་རེད་ཨང་། ངས་འདི་ཆི་ག་ཚོད་བླུགས་ནས་འགྲིག་གོ་ཤི་ན་ག་ཚོད་ལ་ནས་ཅིག་བལྟས་སུ་སུ་བལྟས་དེ་ཅི་ནས་ཡོད། འོ་མ་འགྲོ་ཆ་དེ། འོ་མ་འགྲོ་ཆ་དེ། དེ་ཡོ་ཅོ་ར། ཡོ་ཅོ་ར། འདི་ག་ནས་བྱ་བ་རེད། འདི་ག་རེད། ད་རྗེས་ནས་འདི་ཤ་རྫུན་མ། ཤ་རྫུན་མ་དེ་འདི་ཆེ་བོ་རེད། ཤ་རྫུན་མ་དེ་འདི་ཆེ་བོ་རེད། ཨ་ནི་ལ་ཕིང་སེར་པོ་དེ་འདི་ཆུ་དེ་ཆེ་བོ་འདུག་ཐ་མ་མང་པོ་ཚུར་ར། ཨ་ནི་ཐ་མ་ཆུ་བཏང་ཉིན་གཅིག་གཅིག་གི་དེ་ནང་ན་འོ་མ་འགྲོ་ཆ་འཇོག་བྱེད་ཡོད། དེ་ཚང་མ་ནུ་དེ་ནང་ལ་བླུགས། ཨ་ནི་ཐ་མ་དེ་འདི་ལྷག་འགྲོ་དོ། འདི། ད་འདི་ང་ཚོ་ལ་ཕིང་གི་སྒང་ལ་ཅིག་བླུགས་དོ། ཤ་རྫུན་མ་ལ་ཡ་བྱེད་ཡོད། འོ་དེ་རེད། ད་འདི་ནང་ལ་བེ་ཀིང་སོ་ཌ་དེ་སི་བྱས། ནི་ཁོ་ཡག་པོ་ནི། མོག་མོག་བཙོ་ས་གི་ཁོང་སོ་ཡོད། ཁོང་སོ་ནང་ལ་བཙོས་ཤིང་ནི་ལ་ཕིང་གི་ཤ་ཆགས་ཟེར། བེ་ཀིང་པོ་ཌར་བླུགས་ར་དེ་ན། བེ་ཀིང་པོ་ཌར་དེ་སི་བླུགས་ན་ཁོ་སོ་སོ་ཆ་སོ་སོ་ཆ་ལ་འདི་ཅིག་ད་ལྟ་བཙོས་དེ་སི་ཡོད་ན། ད་འདི་ད་འདི་ཤ་རེད། ད་འདི་ནང་ལ། བེ་ཀིང་པོ་ཌར་ཏེས། ད་འདི་ནང་ལ་བེ་ཀིང་པོ་ཌར་ཏེས་ཤིག་བླུགས་ཡ་བྱས། བེ་ཀིང་པོ་ཌར་བླུགས་ན་ཁ་ཅིག་ར་ཅ། སོ་སོ་ཆ། དེ་སོ་སོ་ཆ་ར། འདི་ནས་ལ། ཨ་ནི་ཁོང་ཚོ་ནང་ལ་ཡག་པོ་བྱས་ནས་བཞག་དེ་དེ་བསྙལ་ནས་བཞག་ར། ཨ་ཧ། དེ་བསྙལ་ནས་བཞག་ན་འགྲིག་གོ་རེད། ང་ཁ་སང་བསྙལ་མེད་ར། མ་བསྙལ་ན་འགྲིག་གོ་རེད། ད་ལྟ་བཙོས་ཤིག་ན་འགྲིག་གོ་རེད། དེ་བསྙལ་ན་འགྲིག་གོ་རེད། བསྙལ་བཞག་ན་ཁོ་མ་བཙོས་གོ་ར། ད་ག་ཅི་རེད། ད་བཙོས་ཡ་རེད། ཡ། འོ་འདི་སྐར་མ་ག་ཚོད་བཙོས་རེད། སྐར་མ་མཐུག་པོ་ཡོད་ན་སྐར་མ་20། ཨ་ནི་དྲེག་པོ་ཡོད་ན་སྐར་མ་15། ད་སྐར་མ་15་ནས་20་རེ་བྱས་ན་འགྲིག་གོ་རེད། ད་འདི་ཆུ་ཚོད་3་ལ་བཞག་ཡ་རེད། ཁ་བཅད་ནས་ཆུ་ཚོད་3་ལ་བཞག་ཨ་ནི་ཆུ་ཚོད་3་གི་རྗེས་ལ་ཨ་ནི་ཁ་ཕྱེ་ན་ནི། དྭངས་སྙིགས་འབྱེད་དེ་ཡོད་རེད། སྙིགས་རོ་ཚང་མ་ཕྱི་ལ་ཡོད་རེད། ཆུ་དྭངས་མོ་ཚང་མ་ཁ་ལ་ཡོད་རེད། ཨ་ནི་ང་ཚོ་ཆུ་ཚོད་3་གི་རྗེས་ལ་དེ་ཡང་ཅིག་ལྟ་དགོས་ཨ། རེད།